བཀྲ་ཤིས་བདེ་ལེགས། ད་ད་རེས་ང་དང་ངའི་བུ་ཆུང་ང་ཤེས་རབ་ང་གཉིས་གཉིས་ད་རེས་མུག་བང་གི་ཀོམ་པི་ཊི་ཤན་མུག་བང་ཅིག་བྱས་ཡིན། འདི་ང་ཚོས་ད་རེས་མེག་ཌོ་ནལ་ག་ཅིག་ང་གཉིས་གཉིས་གེམ་ཞིག་རྩེ་ཡིན་རོ། དེ་གེམ་དེ་ག་རེ་ལབ་ན། ད་ད་རེས་ང་གཉིས་གེམ་དེ་ག་རེ་ཟེར། ང་གཉིས་རོག་པེ་པར་སི་ཛར་རྩེ་གི་རེད། རོག་པེ་པར་སི་ཛར་སུ་ཐོབ་སོང་ན་ཐོབ་མཁན་དེ་ལ་བར་གར་སོ་རྒྱག་ཡ་རེད། ཅིབ་སི་ཟ་ཡ་རེད། ཇུས་བཏུང་ཡ་རེད། ཤོར་མཁན་ལུ་ཛར་དེ་ག་རེ་ལབ་ན་ཆུ་བཏུང་ཡ་རེད། ཆུ་གཅིག་པུ་བཏུང་ཡ་རེད། དེ་བྱས་ན་ང་ཚོ་རོག་པེ་པར་སི་ཛར་ཐེངས་མ་ཁ་ཤས་ཤིག་རྩེ་གི་རེད། འདི་ནར་སུ་ཐོབ་སོང་ན་འོ་འདི་མང་ཟ་ཡ་རེད། ཤོར་མཁན་དེ་ལ་ཟ་ཡ་རག་མ་རེད། འོ་འདི་རེད། ཨ་ནི་ཤེས་རབ་ཁོ་རེ་ཌི་རེད་ཤག་རོ། ཤེས་རབ་རེ་ཌི་རོ། ཨ་ནི་ཤེས་རབ་དཔེ་ཡོད་རེད། ཨེ་ནར་ཇེ་ཊིག་རེད། ཁོ་ཕ་སི་ཡོད་རེད། ཁོ་དཔེ་ཉན་པ་ཡོད་རེད། ཨ་ནི་ཤེས་རབ་ཧེ་པི་རོ། ཧེ་པི། ཨོ། ཨ་ནི་ད་དེ་འདྲའི་འདྲ་བྱེད་ཡིན། ད་ད་རེས་ང་གཉིས་གཉིས་ད་ག་ཅིག་ཨེན་ཊར་ཊེན་འདྲ་བོ་ཅིག་ང་རང་གཉིས་རྩེད་མོ་རྩེ་ཡིན་རོ། ཤེས་རབ། ཨ་ནི་ཤེས་རབ་ཁོ་དགའ་གི་འདུག་འདི་རྩེད་མོ་རྩེ་ན་རོ། དགའ་གི་རོ། ཤེས་རབ། ཨོ་ཁེ། ད་འདི་རེད། བིག་མེག། མེག་ཌོ་ནལ་བིག་མེག་ར། ཨ་ནི་འདི་བྱས། ཨ་ནི་ཅིབ་སི་བྱས། ཨ་ནི་ཇུས་སི། ཨ་ནི་ཤེས་རབ་ག་རེ་ལབ་ཡ་ད། ཤེས་རབ་ང་གཉིས་སུ་ཐོབ་ཀྱི་རེད་བསམ་དང་པོ། པཱ་ལགས་ཐོབ་ཀྱི་རེད། པཱ་ལགས་ཐོབ་ཀྱི་རེད། ག་ཅི་འདུག་པ་ང་། ཤེས་རབ་སྤྱང་པོ་ཡོད། རོག་པེ་པར་སི་ཛར་ང་གཉིས་འདི་རྩེ་ར། ཨ་ནི་སུ་ཐོབ་ཧ་གོ་མ་ར། ཤེས་རབ་སྤྱང་པོ་ཡོད་ར། ཅི་ཅི་ན་ཤེས་རབ་ཐོབ་སྲིད་ར། ང་འདིར་ཤེས་རབ་རྩེ་གི་མེད། ཁྱོད་ཚོ་སློབ་གྲྭ་ཕྲུ་གུ་མཉམ་དུ་མང་པོ་རྩེ་གོ་ར། ཁྱོད་ཐོབ་པའི་ཅང་ཟེར་མ་རེད། ཨ་ནི་ཤེས་རབ་ག་ལ་ཡ་ད་གཞན་དག་ག་ལ་ཡ། ཨོ་ཁྱོད་མིང་ལབ་ར་ཡ། དང་པོ་མིང་ཡག་པོ་ཞིག་ལབ་ར། ཁྱོད་རང་མིང་ག་རེ་ལབ་ད་ངོ་སྤྲོད་བྱེད། ལག་པ་འདི་མ་བྱེད། ལག་པ་འདི་བྱེད་ཕྲུ་གུ་དོ་མཉམ་དུ་བྱེད་དགོས། ལག་པ་ཡག་པོ་ཡོང་དུ་བྱས་ན་སྐད་ཤོར། ང་མཚན་མཚོན་ཤེས་རབ་ཡིན་འདུག་ཨོ་ཁེ། ལོ་ག་ཚོད་རེད། ཤེས་རབ་ལོ་ག་ཚོད་རེད། ལ་ཀི་སེ་ཝན་ར། ལོ་7་རེད་འོ་མ་རེད། ཤེས་རབ། ཤེས་རབ་མིང་ག་རེ། ང་མཚན་མཚོན་ཤེས་རབ་ཡིན་འདུག་ང་ལོ་7། ལོ་7་རེད་ཟེར་རོ། ཨོ་བིག་བོའི་ཆགས་འདུག་ད། ཨོ་ཁེ། ད་ཤེས་རབ་ང་གཉིས་གཉིས་རོག་པེ་པར་སི་ཛར་རྩེ་རེ་ཌི་ཡོད། རེ་ཌི། ཨོ་ཁེ། ད་ང་གཉིས་སུ་ཐོབ་ཟེར་ན་ལྟ་ཡ་རེད་རོ། ཨ་ནི། Let's see the game. ད་རོ་རེ་ཌི་རོ། ཨོ་ཁེ། Rock, paper, scissors, shoot. Rock, paper, scissors, shoot. ང་ཤོར་རེད། ཨོ་ཡ་ད་ཁྱོད་ཟ་ཡ་རེད། ང་ཆུ་བཏུང་ཡ་རེད། ཨོ་མ་པེ་མ། ཤེས་རབ་ཐོབ་ཚོ་ངས་ལབ་པ་ཤེས་རབ་ཐོབ་ཀྱི་རེད་ལ་ས། ཤེས་རབ་ད་གུཌ་ཇོབ་རེད་ད། ཤེས་རབ། Yes, high five. Yeah. ད་ལྷོད་ལྷོད་ཟ་བར། ལྷོད་ལྷོད་ཟ་བར། གས་མ་ད་འདི་གཅིག་ཟ་ན་ཁེབས་སང་ད་ད་ད། ཡང་ད་ད་ང་གཉིས་རོག་པེ་པར་སི་ཛར་རྩེ་དུས་ཙམ་པ་ནས་ཤོར་ན་ཡང་ཟ་ཡ་རག་མ་ད། ཤེས་རབ་ཐོབ་སྟ། ཕར་སི་ཝི་ནར་དེ་གཅིག་ཟ་ཡིན་ཟ་གཅིག་ཨོ་དེ་བཞིན་ཡང་ཤོར་ན་ཟ་ད། ཨོ་ཁེ། Rock, paper, scissors, shoot. སུ་ད། ཡང་ཅི་ཐོབ་རེད། ཨོ་ང་ཤོར་ཡ་རེད། ད་ད་ཆུ་འཐུང་ཡ་རེད། ཨོ་མ་པེ་མོ། ཨོ་མ་རེ་ལོས་ཟ་ཡ་ཡོད་ད། སེ་ཀེན་30་ཡོད་ད་ཟ་ཡ་ལ་ཁྱོད་རང་། ད་པ་ཟ་ཡ་རག་ས་མ་ད། ཕུ་ཅང་རི་ཅང་འདུག་འདུག་ད། ཤེས་རབ་འདི་ཉན་པ་འདུག་ད། ང་ཐོབ་ས་མ་ད། ཤེས་རབ་ཐོབ་ས་ད། ད་ཤེས་རབ་གཉིས་ཐམ་པ་ཐོབ་ས་ད། ད་ཇུས་བཏུང་ཆོག་ད། ཇུས་སི་ཁྱོད་རང་ག་ཅིག་ད། ང་ཆུ་བཏུང་ཡ་རོགས་ད། ཨོ་ཡ་ད་ཐེངས་མ་གཉིས། ད་ང་ཤོར་ཡ་ཡིན་ས་རེད། ད་ངས་ཧ་གོ་སོང་། ཤེས་རབ་ཉི་མ་སློབ་གྲྭ་ག་དུས་ཙམ་མང་པོ་རྩེ་གོ་ར། འདི་ཕྱིན་ནས་ཁོ་ཡག་ག་འདུག་ང་། ད་ང་ཤོར་སོང་བ་ད། ད་ང་གཉིས་ཡང་གོ་ནི་རེད། ད་རེ་ཌི་ཟ་ཚོ་ཟ་གོ་ད། ད་ཟ་ཡ་ནི་ཟ། སེ་ཀེན་30་སེ་ཀེན་ཅན་སི་ཡོད་ད། ཁོ་ཟ་ཡ་དུས་ཚོད་ཡོད་ད། 30་སེ་ཀེན་ཁྱོད་རང་ལྷོད་ལྷོད་ཟ་ཡོད་ད། Okay? Get ready? Wow. Two times I'm losing. ཤེས་རབ། So smart. ཁྱོད་གཅིག་ཨའི་ཌི་ཡ་གཅིག་ཡོད་ས་ད། ཕོར་མུ་ལ་ཞིག་ང་ཧ་གོ་མི་འདུག་ཤོར་གི་འདུག་ད་འདི་ག་རེད་ཅེས་ལབ་གི་མི་འདུག་ད་ཤོད་ང་ལ་འདི། Okay, ready? Rock, paper, scissors, shoot. Yes, ང་ཐོབ། No, ང་ཐོབ་སོང་། ཨ་ཤི་ད་ང་ཤོར་ཤ་ཡ་རང་ཅག་འདི་རང་ཅག་ཅན་ཅག་ཁ་ཅིག་ཞིག་ང་ཤེས་ན་ཤེས་ཀྱི་ཡོད་ས་མ་ད། ཨོ་ཡ་ད་ཧོ་མ་འདི་མོ། ཡ་ད་ཇུས་བཏུང་ཅིབ་ཟ་བྱས། ད་ང་ཡང་ཆུ་བཏུང་ཡ་རེད། ད་ང་ཐེངས་མ་གསུམ་ཤོར་ཚར་སོང་། ད་ཐེངས་མ་གསུམ་ཤོར་ན་ང་པེ་ནལ་ཊི་ཡོད། ད་ཁྱོད་ལ་བོ་ནས་ཡོད་རེད། ཧེ་ཊི་རིག་རོ་གཅིག་ཡང་ད་དུང་གོ་ནི་གཅིག་ཟ་ཡ་རེད། ད་འདི་1་མི་ནཊ་ཁྱོད་རང་ཁེབས་སང་ད་1་མི་ནཊ་ཟ་ཡ་རེད། ཁྱོད་ཧེ་ཊི་རིག་ཐེངས་མ་གསུམ་ཀ་འདི་ནས་ཐོབ་ར། ཇུས་བཏུང་ཆུ་བཏུང་། ང་ཆུ་བཏུང་བསྡད་ད། ད་ཁྱོད་བར་བྱེད་ཡོད། ད་འདི་བོ་ནས་ཟེར་ད་རེད། You are lucky boy. Today is your day. ཤེས་རབ་རྒྱལ་རེད་འདུག་ད་ད་རེས་ད་ཤེས་རབ་རྒྱལ་རྒྱལ་ཐོབ་སོང་ད། པཱ་ལགས་ཅེས་ཟ་ཡ་ར་ཟ་མ་ད། ཤ་ར། ཅི་ཟ། ད་ང་པགས་ཀ་ཤོར་སོང་། ཤོར་སོང་། ཐེངས་མ་གསུམ་ཤོར་སོང་ད། ཐེངས་མ་གསུམ་ཤོར་ན་དེ་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཁྱེར་ས་ད་ལྟ་ཟ་ཡ་ཡོད་ཁྱེར། 30་second extra. ཡ་ཇུས་གཏོང་ལྷོད་ལྷོད་ཕྱིན་བྱས། ང་ཤོར་ར་འདི་ཕྱིན། ཐེངས་མ་གསུམ་ཤོར་ད་ཐེངས་མ་ལྔ་མ་ཤོར་མ་རེད་ད། འོ་ཡ་ང་ཐེངས་མ་ལྔ་ནས་གཅིག་ཟ་མ་རེད་ད་ང་མྱངས་སོང་། འོ་མེད་ཁོ་ར། ཤེས་རབ་རྒྱལ་རྒྱལ་ཐོབ་ཡ་རེད་ཤི་ད་ངས་ཡག་སོང་། Two more time, two more left. Smart. ང་ཇུས་བཏུང་ན་ཕ་ཡིན་རེད་ད། ང་ཤོར་རེད་ད་འཐུང་ཆོག་མ་རེད། ཞེ་དྲག་འཐུང་དང་ཀུན་ས་ང་ཅེ་འཐུང་། ག་རེ་ག་རེ་ཡོད་རེད། འདི་འདི་ག་རེ་གཅིག་འདི་ཡོད་ར། འོ་འདི་ད་འདི་ནེག་སི་འདི་བྱེད་པ་ད་ད་ད་འོ་ཡ། ད་རེ་ཌི། Yeah. Okay. Rock, paper, scissors, shoot. Yes! ང་ཐོབ་རེད། Yes, yes, yes. འོ་ཡ་ད་ཁྱོད་ཆུ་འཐུང་ཡ་རེད། ད་ང་ཇུས་འཐུང་ཡ་རེད། ཨོ་ཧོ་ཧོ། ང་ད་ཅི་ཟ་ས་མ་རེད་བསམ་སོང་ད། ང་གཅིག་ཐོབ་སོང་། ངས་ཤེས་རབ་ལ་ཟ་ག་འདི་ཞིག་ལ་ཟ་ངས་ཤེས་རབ་ཤོད། ཧའི་བའི། ད་ང་གཉིས་གེམ་last and final རེད། དེ། སུ་ཐོབ་སོང་ན་འོ་འདི་རེད། one more time ཟ་ཡ་རེད། ཨ་ནི་དེ་རང་རེད། ཨ་ནི་ཟ་ཡ་མ་རང་སྡུག་སྦྱོང་རེད་རོ། ཟ་ཡ་རང་རྒྱལ་སོང་རོ་ཡ། ཤེས་རབ་ཟ་ཟ་ཤེས་རབ་ཀྱི་ཤེས་རབ་ག་ཚོད་ཐོབ་རེད། ཐེངས་མ་གསུམ་ཐོབ་རོ། ང་ཐེངས་མ་གཅིག་མ་ཐོབ་མ་ཟ། ཤེས་རབ་ཅང་ང་འདུག་དེས། ང་དེ་ཤེས་ཀྱི་མི་འདུག་ང་ཡག་པོ་ཤེས་ཀྱི་མི་འདུག་འདི་ཅི་ནི་ཡིན་ས་རེད་ང་ཤོད་རེད་དེ་ར། ད་འདི་ཅི་ལ་ང་ཚོ་འདི་ཚར་སོང་ན་ཨ་ནི་ཅོ་ཅོ་ཚེ་ལ་ཅོ་ཅོ་ཚེ་ལ་ཡར་ཐོན་ལ་ཡ་རེད། ང་ཚོ་ནེཊ་ཕི་ལིགས་མུ་བི་ལྟ་འགྲོ་ཡ་རེད་རོ། འདི་གཅིག་བྱས་རོ། འོ་ཡ་ད་ང་ཚོ་གེམ་པུ་ར་སེ་ཊ་ཨབ་ཆ་ཚར་རེད། རེ་ཌི་བྱས་ཚར་རེད། ཤེས་རབ་ས་ད་གི་ཞུ་གི་ནི་ཅི་ནི་སྒུག་བསྡད་རོ། ཨེག་སའི་ཊེཌ་བྱས་བསྡད་རོ། ཨ་ནི་ཤེས་རབ་ད་ཤེས་རབ་ཉན་པ་བརྩེ་སོང་ད་རེད། ཨ་ནི་ད་last and final game འདི་རེད། Okay, get ready. Okay. Rock, paper, scissors, shoot. Paper, scissors, shoot. ང་ཐུག་སོང་། ཞི་ད་བ་ད་ད་ཤེས་རབ་ད་ང་། ད་ང་ཆུ་དུ་ཡ་རེད། ད་ཤེས་རབ་ཟ་ཡ་རེད་ད་མ་ནི་པི་མོ། Winner. Yeah, today all winner ཤེས་རབ། ཤེས་རབ་དེ་སྤྱང་ཀུ་དུ་དང་ཤེས་རབ་ང་ད་ཤོར་སོང་། I'm loser. No good. I'm loser. ཤེས་རབ the winner. Yay. ཤེས་རབ་ཝི་ནར་དུ་དང་ཤེས་རབ་དཔེ་ཉན་པ་འདུག་ཤེས་རབ་ཐོབ་སོང་། ད་ང་ཤོར་རེད། ད་ང་གེམ་འདི་ཤོར་ཚར་རེད། ད་ང་ཤོར་ཚར་དུས་ཙམ་པ་ནི་ཤེས་རབ་ཁོ་ར་ཕུལ་ཟ་ཡ་རེད། ཁོ་ར་ག་ཅི་རེད། ཁོ་ར་ཐོབ་ངེས་རེད་ཝི་ནར་རོ། ཨོ་ཁེ། ཡ་ད་ཤེས་རབ་ཐོབ་སོང་། ད་ཤེས་རབ་ག་ལ་ཡ་ད་ག་ལ་ང་ཐོབ་སོང་། ཨོ་རེད། ག་ཚོད་ཐོབ་རེད། ཐེངས་མ་ཐེངས་མ་བཞི་ཐོབ་མ་ཐོབ་རོ། ང་ཐེངས་མ་གཅིག་མ་ཞིག་ཐོབ་མ་རོ། ཨོ་ཡ་ཨ་ནི་ཤེས་རབ་སྐྱིད་པོ་བྱུང་། ཡ་ང་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་ཟེར། ཨ་ལེ་ཨ་ནི་ད་རེས་ཁྱོད་མ་ཚར་ནི་ད་ཅི་ནི་ཞོགས་ཀས་ནི་ཁྱོད་ལ་ཡོད་དོ་ཡ། ད་རེས་ཁྱོད་good day རེད་དོ་ཡ། Good day, happy day རེད་དོ། ཁྱོད་ཝི་ནར་རེད་དོ། ང་ཤོར་ངེས་རེད་དོ། ང་ལུ་ཟར་རེད་དོ། Good day every day. Good every day རེད། ཝའོ་འདི་ཚ་བོ་དཔེ་ལ། འོ་འདི་སྐོར་ད་good day every day ག་དུས་ནས་སེམས་སྐྱིད་པོ་ར། སྐྱིད་པོ་ཡོད་ན་ཧེ་པི་ཌེ་ནས་སུ་སེམས་སྐྱིད་པོ་ར། དཔེ་ཡག་པོ་རེད། ད་ཤེས་རབ་ང་དཔེ་དགའ་བོ་བྱུང་སོང་། ད་ང་ཤོར་ན་དཔེ་དགའ་བོ་བྱུང་སོང་། ག་ཟེར་ན་ཤེས་རབ་ཐོབ་ར། ང་ཤེས་རབ་ཐོབ་ན་ང་འགྲིག་གི་འདུག་ང་ཤོར་ན་ད་ག་ཡེ་མ་ར་ཡ། ཨ་ནི་ཤེས་རབ་ཧེ་པི་ཆ་ན་ང་ཧེ་པི་ར། རེད་མ་རེད། ང་བེ་སི་ཊི་ཕི་རེན་ཌི་ར་ཤེས་རབ་ཀྱི་ར། ཨོ་སི། ད་ནི་ད་ད་རིང་ང་གཉིས་གཉིས་ཀྱི་གེམ་འདི་ཀོམ་པི་ཊི་ཤན་འདི་འདྲ་བོ་ཅིག་ཡིན། ཨ་ནི་ད་ག་སེ་ང་རང་གི་བུ་ཆུང་བ་མཉམ་དུ་ལ་ཡ་ད་ག་སེ་རྩེད་མོ་རྩེ་ནས་འདི་ཡིན། ཨ་ནི་ཁོ་རང་ད་རིང་སྐྱིད་པོ་བྱུང་སོང་། གཙོ་བོ་གལ་ཆེ་ཤོས་འདི་རེད། སོ་སོ་ཕ་མ་ཡིན་པའི་ཆ་ནས་སྤུ་གུ་ལ་སེམས་སྐྱིད་པོ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁོ་རང་སྐྱིད་པོ་ཡོད་ན་ང་རང་སྐྱིད་པོ་འདུག་རེད་བ། འདི་ང་ཚོ་ནང་མི་གི་གཙོ་བོ་ད་ཁྱིམ་ཚང་དང་པོ་ཁྱིམ་ཚང་སྐྱིད་པོ་བཟོས། དེ་ནས་ཁྱིམ་མཚེས་སྐྱིད་པོ་བཟོས། དེ་ནས་ཚོགས་པ་སྐྱིད་པོ་བཟོས། དེ་ནས་དེ་འདྲ་བྱས་ནས་ད་ཚང་མ་ལ་ཡར་རྒྱས་བཏང་ཡ་ཡག་པོ་བཟང་སྤྱོད་ཀྱི་ལས་ཀ་དེ་འདྲ་རོགས་བྱས་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི་ད་རིང་ང་གཉིས་གཉིས་ཀྱི་རྩེད་མོ་དེ་ཙམ་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་། ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཤེས་རབ་ལགས་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ཤེས་རབ་ང་གི་ཡུ་ཊུབ་པ་ལ་ག་ལ་ཡག་ཅིག་ཡག་པོ་ཞིག་ལབ་རོགས་ཞིག་ད། Like and subscribe and hit the bell. Okay, like and subscribe. ང་ལ་ཤིང་མར་དེ། Like and subscribe and hit the bell. Hit the bell. ཨོ་འདི་ཚོ་བེལ། Hit the bell. ངོ་འདི་hit the bell དེ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཡ་ལྷན་རྒྱས་ཚང་མ་ལོ་ཡ་ཨ་ནི་ལྕགས་པོ་གནང་རོགས་གནང་། ལྷན་རྒྱས་ཚོ་མཇལ་མཇལ་ཡོང་། ཨ་ནི་ཀ་ད་ད་ཕ་གི་དེ།